ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་སྤྱི་ལོ་2024་དང་སྤྱི་ཟླ་དང་པོའི་ཡང་དེ་དང་ཚོ་ཚེས་22་ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་81་དེ་གཅིག་གསན་ན་བསམས། དེ་བཞིན་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ཁ་ལོ་ཡང་དེ་རིང་ང་ཚོ་སྤྱིར་བཏང་ཡང་ཆབ་སྲིད་དེ་རིང་ད་གནད་དོན་གལ་ཆེ་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་ད་དེ་དང་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་དང་ང་ཚོ་ད་ཡོང་བཞིན་པའི་ད་ལོ་དེ་དང་ང་ཚོ་2024་དེ་རེད། ཨ་རི་ག་ད་སྲིད་འཛིན་གྱི་དེ་རེད་འོས་བསྡུ་དང་འབྲེལ་བའི་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ཨ་ནི་དམིགས་སུ་བཀར་ཏེ་ད་དེ་རིང་དེ་དང་ང་ཚོ་ད་ཨ་རི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དེ་སྐོར་ལ་ཡང་དེ་རེད་སྐད་ཆ་བཤད་དགོས་ཀྱི་ད་གནད་འགག་འདྲ་པོ་ག་པར་ཐུག་འདུག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ཡང་ཕལ་དང་ང་ཚོ་ད་གནས་ཚུལ་གང་ལྟར་ད་དེང་སང་མང་པོ་ཞིག་ལ་གང་ལྟར་ད་ལྟ་ཡས་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་ད་འགྱུར་བ་མང་པོ་ཞེ་པོ་ཞིག་ལ་ལྟ་ཡས་སྐབས་སུ་ད་གང་ལྟར་ད་ལོ་དེ་དང་ང་ཚོ་2024་དེ་རེད་ད་ཨ་རི་གང་ལྟར་ད་སྲིད་འཛིན་གྱི་འོས་བསྡུ་དེ་གི་ནང་ལ་ད་ཕལ་ཆེར་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་གང་ལྟར་ཐོབ་པའི་གང་ལྟར་རེ་བ་ཡོད་གང་ལྟར་ད་ཕལ་གནས་ཚུལ་མང་པོ་ཞེ་པོ་ཞིག་ད་ཅིག་འཐེན་བསྡད་ཀྱི་འདུག་འོ་དེ་འདྲ་སོང་ད་ད་ག་ས་དེ་ག་ཚོད་ད་ང་ཚོ་ཨ་རི་གི་དེ་རེད་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་འདྲ་བོ་ཅིག་གོ་ནས་ད་ཨ་རི་གི་སྲིད་འཛིན་ཆགས་ཡོད་ན་ཨ་ནི་ད་དེ་གི་ཤུགས་ལ་ད་ང་ཚོ་ཨ་རི་ཁོ་རང་དེ་རེད་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡང་དེ་རེད་ད་ཆབ་སྲིད་དེ་རེད་འགྱུར་བ་ཚོ་ལ་ཤུགས་རྐྱེན་ག་རེ་འདྲ་བོ་ཅིག་སླེབས་ཀྱི་རེད་ཟེར། འོ་ཨ་ནི་ད་དེ་ལས་གལ་ཆེ་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་རྙོག་དྲ་ཆེ་ཤོས་དེ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ཡང་དེ་རེད་ཆབ་སྲིད་ཀྱི་ད་ང་ཚོ་འགྱུར་བ་ཚོ་ལ་དེ་འདྲའི་ཤུགས་རྐྱེན་སོགས་ད་གལ་ཆེ་ག་རེ་ག་རེ་འདྲ་བོ་ཅིག་ཐེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་བཞིན་ད་ལྟའི་ཆར་ཕལ་ད་ང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ལྟའི་ཆར་ཕལ་ད་ང་ཚོ་ད་ས་ཁུལ་གྷ་ཟ་གི་ནང་ལོགས་ད་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་ན་གང་ལྟར་ཕའི་ནང་ལ་ད་གཏོར་སྐྱོན་སོགས་གང་ལྟར་གང་ལ་ཤུགས་ཆེ་བོ་གང་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བཏང་གི་ཡོད། འོ་ད་དེ་གི་གང་ལྟར་བྱེད་སྟངས་དེ་གང་ལྟར་ད་དེ་རིང་ཐོན་ན་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ད་དེ་ཡང་དཔེར་ན་ད་མདང་དགོང་ཐོན་པ་ན་ང་ཚོ་ད་དེ་སྤྱི་ཟླ་དང་པོའི་ང་ཚོ་ད་ཚེས་20་དང་ད་ཚེས་21་དེ་ཚོ་ལ་ཡང་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕའི་ད་གྷ་ཟ་ལྷོ་དང་ད་གྷ་ཟ་ལྷོ་གི་དེ་རེད་ད་གྲོང་ཁྱེར་དེ་ད་ཁཱན་ཡུ་ནིས་ཚོ་ན་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་གང་ལ་གང་འཚམ་བཏང་ཡོད་དེ་གང་ལྟར་གནས་ཚུལ་གང་ལ་གང་འཚམ་ཅིག་ཐོན་གྱི་འདུག་འོ་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ང་ཚོ་དེ་པེ་ལི་སི་ཐན་གྱི་དེ་རེད་ད་མི་མང་དཀྱུས་མ་གང་ལ་གང་འཚམ་པ་དེ་རྐྱེན་ངན་དུ་ཤོར་ཡོད་བཟོ་འདྲ་ཡང་མིན་གང་ལྟར་གང་ལ་གང་འཚམ་ལ་གང་ལྟར་ད་རྨས་སྐྱོན་ཤུགས་ཆེ་བོ་དེ་ར་གང་ལྟར་ཕོག་ཡོད་གང་ལྟར་ཕའི་གནས་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ད་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་གྷ་ཟ་གི་གནས་སྟངས་ད་ད་རུང་ཡང་གང་ལ་གང་འཚམ་པ་དེ་ཞེད་སྣང་ཚ་བོ་ལ་ཡང་མིན་གང་ལ་གང་འཚམ་པ་དེ་ཛ་དྲག་པོ་ཞིག་ལ་གང་ལྟར་ད་གནས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ད་དེ་ཡང་དཔེར་ན་ད་ད་ལྟའི་ཆ་ལ་ཕའི་ནང་ལ་ཡང་ཏིག་ཙམ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་ཐོན་གྱི་རེད་ད་དེ་ང་ཚོ་ག་རེ་ཟེར་དེ་ད་ད་ལན་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕར་གྷ་ཟ་ནང་ལ་དེ་རེད་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ཕའི་ནང་ལ་གང་ལྟར་གཏོར་སྐྱོན་བཏང་འདྲ་བོ་ཅིག་འགོ་བཙུགས་རེད་བ། འོ་ད་དེ་འགོ་བཙུགས་ནས་བཟུང་བྱས་ཕལ་ཆེར་ད་ང་ཚོ་ད་ལྟ་བར་དུ་ད་ང་ཚོ་པེ་ལི་སི་ཐན་གྱི་དེ་ད་མི་མང་དཀྱུས་མ་དང་ཡང་གང་ལྟར་མི་མང་ཉོ་མི་ཡོང་གང་ལྟར་ཕལ་ཆེར་བསྡོམས་པའི་ད་25000་དེ་གང་ལྟར་ད་རྐྱེན་ལམ་དུ་ཤོར་བའི་དེ་གང་ལྟར་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཡོང་གི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་གང་ལ་གང་འཚམ་ད་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་གནས་བསྡད་ཤག་རེད་བ། ཨ་ནི་ད་དེ་གི་ཞེད་སྣང་ཚ་བོ་དང་ད་དུང་ཞིག་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཕའི་གང་ལྟར་མི་གྲོངས་འགྲོ་བའི་དེ་རིགས་གང་ཚད་ཅིག་རེད་བ། འོ་ད་དེ་དཔེ་དེ་ཞེ་པོ་གང་ལྟར་ད་ཚད་མཐོ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་དེ་འོ་རང་ཚོ་ད་དེ་སྤྱི་ཟླ་དང་པོ་རང་ཚོ་ད་ཚེས་19་དང་20་ཚོ་ལ་ཕལ་ཆེར་ད་ང་ཚོ་པེ་ལི་སི་ཐན་གྱི་དེ་མི་མང་གྲོངས་འགྲོ་མཁན་12400་དེ་ར་ཅིག་ལ་ཡོད་རེད་བ། འོ་ད་དེ་ནས་གང་ལྟར་ད་ཕའི་ཁ་སང་ད་ཚེས་20་ད་དེ་རིང་ད་ཚེས་22་ལ་ཁ་སང་ཉི་མ་གཉིས་གསུམ་གྱི་ནང་ལོགས་གང་ལྟར་ད་མི་1000་ཙམ་ད་ཅིག་གང་ལྟར་ད་རྐྱེན་ལམ་དུ་གང་ལྟར་ཅིག་ཤོར་ཚར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕའི་ནང་ལ་ད་འགྱུར་བ་ཡོང་སྟངས་ཡང་མ་གང་ལྟར་དེ་གི་འགྱུར་བ་ནང་ལ་གང་ལྟར་ད་མི་མང་དཀྱུས་མ་ལ་གང་ལྟར་དཀའ་ངལ་འཕྲད་ན་རེད་བ། འོ་ད་དེ་ཞེ་པོ་ཞིག་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆ་ལ་ཕའི་ང་ཚོ་ག་རེ་ཟེར་ན་དེ་ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་དེ་གི་ནང་ལ་ད་གང་ལྟར་མི་མང་ག་ཚོད་གྲོངས་འགྲོ་གི་རེད། ཡང་མ་གང་ལྟར་ད་ཉི་མ་ཉི་མ་ལ་ག་ཚོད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 ་གྲོངས་འགྲོ་གི་མིན་ག་ལ་ད་སྤྱིར་བཏང་གསལ་བསྒྲགས་བྱེད་མཁན་གྱི་བཟོ་འདྲ་ཡང་མ་གང་ལྟར་ཕའི་ནང་ལ་བརྙན་ཐུང་སྟོན་མཁན་ད་སྤྱིར་བཏང་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དེ་གི་དམག་མི་ཚོགས་པ་ཡང་མ་དེ་གི་དྲག་ཆས་ཚོགས་པ་རེད་དེ་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་དཔེ་དེ་ཁོང་ཚོས་གང་ལྟར་སྟོན་རྒྱུ་ཚང་མ་ད་དེ་རེད་རྫུན་མ་འདྲ་བོ་ཅིག་གི་ཆགས་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་ཁ་ཤས་ག་ལ་གང་འཚམ་ད་ཕའི་གང་ལྟར་ཏག་ཏག་དེ་ཉན་སོ་ཡང་མ་ག་ལ་གང་འཚམ་ད་བདེན་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རིགས་གང་ལྟར་ད་གནས་སྟངས་ཤིག་འཕྲད་ནས་གང་ལྟར་ད་ལྟའི་ཆ་ལ་ཕའི་ང་ཚོ་ག་རེ་ཟེར་དེ་གྷ་ཟ་གི་གང་ལྟར་ད་ཕའི་འགྱུར་བ་དེ་ད་རུང་ཡང་གང་ལྟར་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨོ། ད་དེ་གི་མཉམ་དུ་ད་དེ་ལྟར་ཡང་མདང་དགོང་ལ་ཡང་ང་ཚོ་ཏིག་ཙམ་གནས་ཚུལ་དེ་ལྟར་མདང་དགོང་དེ་ང་ཚོ་ སྤྱི་ཟླ་དང་པོ་ང་ཚོ་ཚེས་21ཉིན་དེ་ལ་ཡང་ང་ཚོ་ཕའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་འདུག་ད་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་མགོ་ནས་ག་ཚོད་ད་ཕའི་ད་ཧ་མ་སི་ངོས་ནས་དེ་རེད་ཟེར་བྱས་ནས་དེ་རེད་ད་ས་ཕུག་གི་བཟོ་འདྲ་ཡིན་ནའང་རེད་མ་ག་ད་ཁོང་ཚོ་དེ་རེད་ཕའི་ག་ད་ད་ལྟེ་གནས་བཟོ་འདྲ་ག་ད་གལ་ཆེ་བོ་ག་ལ་གང་ས་ཅིག་ག་ད་ད་བརྙན་ཐུང་ནང་ག་ད་ཅིག་བསྟན་ཤག་ཨོ། ཨ་ནི་ད་དེ་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ཟེར་བྱས་ནས་དེ་རེད་ས་ཕུག་དེ་ཚོ་ད་ང་ཚོ་ཕའི་ད་འདི་ག་རེ་ཟ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་གྷ་ཟ་གི་གྲོང་ཁྱེར་ད་ད་ཕལ་ཆེར་ཁཱན་ཡུ་ནི་ལ་ག་ད་ད་ག་ད་ཡིན་བའི་དེ་རེད་ག་ད་ཕའི་གསལ་བཤད་བཟོ་འདྲ་ད་ང་ཚོ་ཨི་ཟི་རལ་གྱི་ད་དམག་མི་ངོས་ནས་ད་ཅིག་བྱེད་ཀྱི་འདུག་ཨོ། ཨ་ནི་དེ་ཆེ་བ་ན་ད་ད་དེ་གི་ས་ཕུག་ཚོ་ན་ག་ད་ཕའི་དེ་གཏིང་རིང་ཚད་དུ་ཕལ་ཆེར་ད་ཀི་ལོ་མི་ཊར་ག་ད་800དེ་རེད་ཡིན་བའི་དེ་རེད་ག་ད་ཅིག་ས་ཕུག་འདྲ་བོ་ཞིག་ག་ད་རེད་ཤག་ཨ་ནི་ད་དེ་གི་ས་ཕུག་ན་ག་ད་ད་ཕའི་དེ་ཚང་མ་རུ་ག་ད་ཆ་ཚང་རྒྱུ་རེད་ཤག་ཨ་ནི་ད་དེ་ང་ཚོ་ད་མི་བསྡད་ས་ཡོད་བ། ཨ་ནི་དེ་ནང་ང་ཚོ་མཚོན་ཆ་ཉར་ས་བཟོ་འདྲ་ཡོད་བ། ཡང་མ་ག་ད་དེ་ནང་ད་ཕའི་དེ་ག་ད་ཁོང་ཚོས་ག་ད་ག་རེ་བྱས་ན་ག་ད་ཚང་མ་བྱེད་ཐུབ་ས་ཡོད་དེ་ག་ད་ས་ཕུག་འདྲ་བོ་ཞིག་ག་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དམག་མི་ག་ད་ད་ཕའི་ད་འགྲེལ་བཤད་ཅིག་བཏང་ཡ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་དེ་གི་ས་ཕུག་ཚོ་ན་ལ་ད་ད་དེ་ཁ་སང་ཐོག་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ཟིན་བྱེད་དུས་དེ་རེད་ད་ང་ཚོ་ཨི་ཟི་རལ་གྱི་མི་མང་ཡོད་རེད་བ། འོ་དེ་འདྲ་ཡང་ག་ལ་གང་འཚམ་ག་ད་དེ་གི་ས་ཕུག་ནང་ཁོང་ཚོས་ད་ཉར་ཤག་ལབ་ནས་དེ་རེད་ག་ད་ཕའི་ག་ད་འགྲེལ་བཤད་འདྲ་བོ་ཅིག་ག་ད་ཨི་ཟི་རལ་གྱི་ག་ད་དམག་མི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་དེ་རེད་ད་གང་ལྟར་མདང་དགོང་དུ་ཡང་ད་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་ལ་དེ་རིང་གི་ཡང་ས་ཕུག་གལ་ཆེ་བོ་ཞིག་རྙེད་ཡོད་དེ་རེད་ད་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་དེ་གི་ས་ཕུག་ཚོ་ང་ཚོ་མ་ད་ཕྱི་ལོགས་ལ་བསྟན་བཟོ་འདྲ་ཡང་མ་ཡང་མ་གང་ལྟར་མི་ཚང་མ་གང་ལྟར་མཐོང་ཡ་འདྲ་བོ་ཅིག་གང་ལྟར་ག་རེ་བྱས་ནས་བཟོ་གི་རེད་ཟེར་དེ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་དེ་ག་རེ་དཔང་རྟགས་དེ་ཐབས་ཤེས་བྱེད་ས་ད་དུང་གང་ལྟར་དཔེ་ཡང་ད་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་ད་དེ་རིང་ང་ཚོ་མི་མང་དཀྱུས་མ་བསྡད་ས་ཡང་མ་ན་ང་ཚོ་མི་མང་ཉུང་བ་མི་རྒྱུ་དེ་རེད་ད་ང་ཚོ་ཕའི་བསྡད་ས་རོ་ཡིན་ན་ཡང་མ་ད་ཁོང་ཚོ་བསྡད་ས་ཁ་ལོ་ད་གནས་ས་ཡི་དེ་རེད་ད་ས་ཆ་དེ་ནང་ག་ད་ད་ཧ་མ་སི་གང་ད་ཤུགས་ཆེ་བོ་ཞིག་ཟིན་བསྡད་བ། ཡང་མ་ན་ཁོང་ཚོ་ངོས་ནས་གང་ད་ཕའི་ནང་ལ་ས་ཕུག་ཤུགས་ཆེ་བོ་དེ་རང་ད་ཟིན་ཡོད་དེ་རེད་གང་ད་ཕའི་དཔང་རྟགས་སུ་ར་བསྟན་ཞིག་ད་ད་ཨི་ཟི་རལ་གྱི་ནང་ག་ད་ད་བསྟན་རྒྱུ་རོ་ཅིག་ཆགས་བསྡད་འདུག་ཨོ། ད་ཡིན་ན་དེ་བསྟན་པ་ནང་ད་ཡང་ད་ང་ཚོ་མི་ག་ཚོད་ཡོད་དེ་ལ་ད་ཡིད་ཆེས་དང་དེ་ལ་ཡང་ག་ད་ཕའི་ང་ཚོ་ད་འདི་ག་ལ་ད་དེ་ག་ཚོད་བདེན་པ་ཡིན་མིན་དེ་གསལ་བོ་ཧ་གོ་མི་འདུག་ད་ང་ཚོ་ད་ལྟ་དམིགས་བསལ་ཞིག་གས་ཧ་གོ་མི་འདུག་ར། ད་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཤང་ད་དེ་ནི་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་ཅིག་ང་ཚོ་ག་རེ་འགོ་ཚུགས་འདུག་ད་ང་ཚོ་དེ་ད་ལྟ་མདང་དགོང་དེ་བ་རང་ཚོ་ད་དེ་སྤྱི་ཟླ་དང་པོའི་ང་ཚོ་ཚེས་ད་ལྟ་20དང་ད་ཚེས་21དེ་ཚོ་ནས་ད་ལྟ་ང་ཚོ་ཧ་མ་སི་ངོས་ནས་ད་ལྟ་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་གཞུང་ནང་ད་ལྟ་འབྲེལ་བ་ཅིག་བྱས་ཡོད་དེ་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་ར། ད་དེ་གི་འབྲེལ་བ་བྱས་ནས་འདུག་ཤེ་ན་ད་ལྟ་ད་ལྟ་གི་ད་ལྟ་ང་ཚོ་ད་ཨི་ཟི་རལ་དང་ཚོ་ད་ཧ་མ་སི་གཉིས་ག་ད་ད་དམག་འཐབ་དེ་ཡིན་ནའང་རེད། ཡང་མ་ད་ད་ཨི་ཟི་རལ་དང་ཚོ་ད་པེ་ལི་སི་ཐན་གཉིས་བར་ད་ད་ཕའི་རྙོག་དྲ་ཅིག་རེད་བ། འོ་ད་དེ་ག་ད་མཇུག་སྒྲིལ་ཡས་ཀྱི་ཆེད་དུ་ཡང་མ་ད་དེ་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ་ག་ད་དེ་ག་རེ་ཟ་ཧ་མ་སི་ངོས་ནས་ད་ཚོ་ཨི་ཟི་རལ་ག་ད་ད་འབྲེལ་བ་ཅིག་བྱས་ཡོད་དེ་གནས་ཚུལ་ཅིག་ཐོན་གྱི་འདུག་ར། ད་དེ་གི་འབྲེལ་བ་བྱེད་སྟངས་དེ་ཚོ་བྱས་ནས་ད་དེ་ཧ་མ་སི་ངོས་ནས་ད་ད་ཕའི་ཆ་རྐྱེན་ཞིག་བཏིང་རེད་བ། ད་ཆ་རྐྱེན་དེ་ག་རེ་བཏིང་ས་ག་ད་ག་ཚོད་ད་ད་ཨི་ཟི་རལ་གྱི་ནང་ད་ཕ་ད་གྷ་ཟ་ནས་དེ་རེ་བཙན་འཛུལ་བྱས་ཏེ་རྦད་དེ་མཚམས་བཞག་ཡ་རེད་བ། དེ་ཙམ་མ་ཡིན་པ་ད་ད་ཕའི་གྷ་ཟ་གི་ནང་ད་ད་ལྟའི་ཆར་ཨི་ཟི་རལ་གྱི་དམག་མི་མང་པོ་ཞེ་པོ་ཅིག་སླེབས་རེད་བ། འོ་དེ་ཚོ་ཚང་མ་ཕྱིར་འཐེན་འདྲ་བོ་ཅིག་བྱས་རེད་བ། ད་དེ་གི་མཉམ་དུ་ད་ང་ཚོ་ཨི་ཟི་རལ་གྱི་ནས་དེ་རེ་ད་སིམ་བྱ་རྒྱུ་དེ་རེ་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་ཡིན་ནའང་རེད། ད་ད་ཧ་མ་སི་ཁོ་དེ་ད་དམག་མི་ཚོགས་པ་དེ་རེ་ད་ཚོགས་མི་དེ་ཡོད་རེད་བ། འོ་དེ་ཚོ་ག་ལ་གང་འཚམ་ཅིག་སླེབས་པ་ན་ཨ་ནི་ད་དེ་གི་ཤུགས་ལ་ད་ཧ་མ་སི་ངོས་ནས་ད་ད་དེ་ཨི་ཟི་རལ་གྱི་དེ་རེ་སིམ་བྱ་རྒྱུ་ད་མི་མང་ཕལ་ཆེར་ད་ཕལ་ཆེར་དེ་རིང་དུ་ཕལ་ཆེར་ང་ཚོ་མི་མང་130ད་རུང་ཡང་ཁོ་ཚོ་ཅིག་སིམ་དེ་རེད་བ། འོ་དེ་ཚོ་ཚང་མ་ག་ད་ད་སླེབས་དགོས་མདོག་མདོག་དེ་རེ་ག་ད་ཕའི་ག་ད་ད་ཆ་རྐྱེན་སོགས་དེ་ཡང་མེད་དེ་རེ་ག་ད་ད་ཕའི་ཁོ་ཚོ་ད་ཅིག་འབྲེལ་བ་ཅིག་རོ་ཅིག་ང་ཚོ་ཨི་ཟི་རལ་གཞུང་ལ་ག་ད་ཅིག་བྱས་ཟེར་བ། འོ་ད་དེ་འདྲའི་ག་ད་འབྲེལ་བ་ཅིག་བྱས་ཡོང་ཟེར་ད་ཨི་ཟི་རལ་གཞུང་ནས་དེ་ག་ད་རྩ་བ་ཉིད་ག་ད་ཁས་ལེན་ཅིག་གས་བྱས་མི་འདུག་འོ། ད་དེ་ཡང་དཔེར་ན་ད་མདང་དགོང་ལ་ད་ང་ཚོ་དེ་སྤྱི་ཟླ་དང་པོའི་ད་ང་ཚོ་ད་ཚེས་21ཉིན་དེ་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རེ་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ག་ད་དེ་དང་འབྲེལ་ཡོད་དོ་ན་ག་ད་ཕའི་ཁོ་རང་གི་ད་གསལ་བཤད་རོ་ཅིག་ག་ད་ཅིག་བྱས་ཤག་རེད་བ། ད་དེ་གི་ནང་གསལ་བཤད་ག་རེ་བྱས་ས་ག་ད་འདི་ག་རེ་ཟ་ད་ལྟ་གི་སྐབས་སུ་ད་ཧ་མ་སི་ངོས་ནས་བསྟན་རྒྱུ་ཆ་རྐྱེན་དེ་ད་ཨི་ཟི་རལ་གྱི་ཁས་ལེན་འདྲ་བོ་ཅིག་བྱས། ཨ་ནི་དེ་གི་ཤུགས་ལ་ག་ད་འདི་ཨི་ཟི་རལ་ངོས་ནས་དེ་ཕ་གྷ་ཟ་གཏོར་སྐྱོན་བཏང་ཡང་མ་ག་ད་གྷ་ཟ་བཙན་འཛུལ་བྱས་ཚང་མ་མཚམས་བཞག་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ག་ད་ཨི་ཟི་རལ་དེ་ཕ་ད་ཧ་མ་སི་ལ་ག་ད་མགོ་བཏགས་ཞུ་རྒྱུ་རོ་ཅིག་ཆགས་སོང་བ། ཨ་ནི་ད་དེ་གི་མཉམ་དུ་ག་ད་མཐའ་མ་གི་ག་ད་རྒྱལ་ཁ་དེ་ག་ད་ཧ་མ་སི་ལ་ད་ཐོབ་རྒྱུ་རོ་ཅིག་ག་ད་ཅིག་ཆགས་བསྡད་སོང་བ། འོ་དེ་འདྲ་གི་གནས་སྟངས་ཤིག་འཕྲད་དེ་ག་ད་མདང་དགོང་ད་ང་ཚོ་ཧ་མ་སི་བསྟན་རྒྱུ་དེ་ག་ད་ཆ་རྐྱེན་དེ་རྩ་བ་ཉིད་ག་ད་ཁས་ལེན་བྱེད་ཐུབ་ཡ་ཅིག་མ་རེད་ཟེར་ག་ད་ཁོ་རང་གི་ད་སྐད་ཆ་ཞིག་བཤད་རེད། འོ། ཨ་ནི་དེ་བཤད་པ་ཙམ་མ་དེ་མཉམ་དེ་རིང་ཁོ་རང་གི་ད་ཏིས་ཀ་ལོ་ད་ནན་བཤད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་མཉམ་ཏིས་ཁོ་རང་གི་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ན་དེ་ང་ཚོ་དེ་ད་ཁ་སང་དོ་རང་ཚོ་ད་དེ་ག་རེ་ཟ་སྤྱི་ཟླ་དང་པོའི་ད་ཚེས་དེ་ད་20གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་སྲིད་འཛིན་ད་བའི་ཌེན་ད་ང་ཚོ་ད་བའི་ཌེན་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་དེ་རེ་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་དེ་རེ་ཁ་པར་བཏང་ནས་ག་ད་སྐད་ཆ་འདྲ་བོ་ཅིག་བཤད་ཡིན་པ། འོ་ད་དེ་གི་ཁ་པར་བཏང་ན་ད་དེ་བའི་ཌེན་གྱི་དེ་རེ་ད་ནེ་ཐན་ཡ་ཧུ་ལ་སྐད་ཆ་ག་རེ་ལབ་སོང་ན་ད་ད་ག་རེ་ཟ་དེ། ད་ཨི་ཟི་རལ་དང་ང་ཚོ་ད་འདི་ག་རེ་ཟ། གྷ་ཟ་གི་དཀའ་ངལ་ཡིན་ན་རེད། མི་ག་ད་ཨི་ཟི་རལ་ངོས་ནས་ག་ད་ཧ་མ་སི་ཏག་ཏག་བཟོ་ཚར་རེད་ཅེས་ལ་ཡིན་གཅིག་ག་ཅིག་ད་དེ་པེ་ལི་སི་ཐན་གྱི་མི་མང་ལ་ག་ད་ཐོབ་ཐང་ཞིག་ག་ད་ཅིག་སྤྲད་ཡོད་རེད་བ། ད་དེ་གི་ཐོབ་ཐང་དེ་སྤྲད་སྐབས་སུ་ད་ཨི་ཟི་རལ་གྱི་དེ་རེད་ད་དེ་ག་ད་ཆ་རྐྱེན་ཁ་ཤས་པ་དེ་ད་ཀླད་སྟོང་བྱས་ན་ག་ད་ཀླད་སྟོང་བྱས་ཀྱང་ད་དེ་རེད་སྤྲད་དགོས་རེད། ད་ནི་དེ་རེད་ག་ད་པེ་ཅིག་སྐད་ཆ་ཞིག་ད་བའི་ཏེན་ང་ལ་ཅིག་ག་ད་བཤད་སོང་རེད་བ། བཤད་སོང་རེད་བ། དེ་འདྲ་བཤད་ནས་དེ་ཚོ་ཚང་མ་ག་ད་ངས་རྩ་བ་ཉིད་ནས་ག་ད་ཁས་ལེན་བྱས་མེད་ཟེར་ག་ད་ཁོ་རང་ད་ངོ་ད་གསལ་ཆ་འདི་ག་འདྲ་སྐད་ཆ་མཉམ་དུ་གང་འདྲ་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་འདྲ་ད་ལྟ་དེ་ཚོ་ལ་གང་འདྲ་ད་ཨི་ཟི་རལ་གྱི་གཞུང་ཨ་ནི་ད་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་དེ་ཚོ་ང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་དང་ནེ་ཐན་ཡ་ཧུ་ར་འོ་ཁོང་ཚོ་ཡིན་ན་ད་ལྟ་དེ་ཧ་མ་སི་མི་འདུག་ག་འདྲ་སྐད་ཆ་བཤད་ཀྱི་ག་འདྲ་དཀའ་ངལ་སེལ་དེ་ག་ལ་གང་བསམ་ད་མགོ་རྒྱབ་སྐྱོར་རོགས་ཅིག་གང་འདྲ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དང་པོ་དེ་ལ་ང་ཚོ་ཧ་མ་སི་བསྟེན་རྒྱུའི་ཆ་རྐྱེན་དེ་ཁས་ལེན་ཅིག་གལ་ཆེ་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ད་ཨ་རི་ཁོ་རང་ཡིན་དེ་ད་མཐུན་ཕྱོགས་རྒྱལ་ཁབ་ཡག་ཤོས་དེ་ད་ཨ་རི་གིས་བསྟེན་རྒྱུ་ཡི་ད་དེ་འདྲ་རེ་སྐུལ་གྱི་ཟུར་བ་ཡང་མ་དེ་ག་ད་ད་ཕེ་ང་ཚོ་ག་ད་ཆ་རྐྱེན་དེ་ད་ད་དེ་ལ་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་གཞུང་དང་ད་སྲིད་བློན་ནེ་ཐན་ཡ་ཧུ་ནས་ག་ད་ཁས་ལེན་ཅིག་ག་ད་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་རིང་གནད་འགག་ཁྲིད་ནས་ག་ད་ད་གི་ཁོ་གཉིས་དཀའ་ངལ་ག་ད་ད་སྐད་ཆ་བཤད་ནས་སེལ་དེ་ཞེ་པོ་ཅིག་ག་ད་ཁག་པོ་རོ་ཅིག་ག་ད་ཅིག་ཆགས་ད་ཤོར། ཨོ། ཨ་ནི་ད་དེ་ཡིན་མི་ག་ད་ད་དེ་ཟེར་ག་ད་ཨི་ཟི་རལ་གྱི་གཞུང་དེ་དང་ད་དེ་ག་རེ་ཟེར་ད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ནས་ག་ད་ཧ་མ་སི་མི་ག་ད་སྐད་ཆ་རྩ་བ་ནས་ག་ད་ཅིག་བཤད་ཀྱི་མེད་ཟེར་ཁོ་ཚོ་ཅིག་ལབ་རེད་བ། འོ་དེ་ག་ད་ཤུགས་ནས་ད་དུང་ད་ལྟ་དེ་ནེ་ཐན་ཡ་ཧུ་དང་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་གཞུང་གི་ད་ཐབས་ཇུས་ཡང་མིན་ན་ཁོ་ཚོ་གི་ད་གང་ལྟར་བའི་འཆར་གཞི་གལ་ཆེ་དེ་ག་རེ་ཟེར་ན་ད་དཔེ་དེ་མུ་དེ་གང་ལྟར་ད་དྲག་པོ་ཁོ་རང་ཐོག་ནས་ད་བཙན་འཛུལ་བྱས་ཡང་མིན་ན་གང་ལྟར་དྲག་པོ་ཁོ་རང་ཐོག་ནས་ད་ད་ལྟ་བའི་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་བཟོ་ར་ཡིན་ན་རེད། གང་ལྟར་ད་ཨི་ཟི་རལ་གང་ལྟར་ད་མི་མང་གང་ལྟར་སེམས་ཅན་དུ་གླེང་གི་འདུག་དེ་འདྲ་གང་ལྟར་བའི་ཁོ་ཚོ་གི་ད་འཆར་གཞི་དང་ད་དམག་སྤྱི་འདྲ་བོ་དེ་གང་ལྟར་ཅིག་རེད་ཤག་རོ། ད་སྤྱིར་བཏང་དེ་གི་འཆར་གཞི་དང་དམག་སྤྱི་དང་ད་ཁ་སང་ཉི་མ་ཡང་ཁོ་ཚོས་ད་ད་ག་རང་རེད་རོ། ཨ་ནི་དེ་ནང་ད་གི་ད་ད་ལྟའི་ཆ་ད་དཔེ་དཀའ་ངལ་འཕྲད་ཀྱི་ནང་ད་དེ་དཀའ་ངལ་དེ་ལ་གཞིགས་བྱས་དེ་ག་ད་ཐོག་མེད་ཀྱི་ད་ཁོ་ཚོ་དམག་སྤྱི་དང་ཐབས་ཇུས་དེ་ལ་ག་ད་འགྱུར་བ་ཞིག་གས་བཏང་ཡོད་ཟེར་ག་ད་ད་ལྟའི་ཆ་ལ་ག་ད་མཐོང་ཡས་གས་མི་འདུག་རོ། ཨ་ནི་ད་དེ་ལས་ལྡོག་སྟེ་པ་དེ་ད་རུང་ཡང་ག་ད་མུ་དེ་ག་ད་དེ་དྲག་པོའི་ཐོག་ནས་ཧ་མ་སི་ཏག་ཏག་བཟོས། དྲག་པོའི་ཐོག་ནས་ཧ་མ་སི་ག་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་སེལ། ཨ་ནི་དྲག་པོའི་ཐོག་ནས་ད་གང་ཟེར་དེ་ད་ཧ་མ་སི་ནས་སེམས་ཅན་གྱི་ག་ད་པེ་ལི་སི་ཐན་ག་ད་མི་མང་སྐྱབས་པ་དེ་ད་རུང་ཡང་ད་ཁོ་ཚོས་ད་ལངས་ཕྱོགས་གལ་ཆེ་རོགས་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་ནི་ག་ད་ད་ལྟ་གི་དུས་ཚོད་དང་ཚོ་ཨི་ཟི་རལ་གཞུང་དང་ད་ནེ་ཐན་ཡ་ཧུ་ནས་ད་དྲག་པོ་ཁོ་རང་དེ་རེད་གང་ལྟར་ཕའི་ཐབས་ཤེས་དང་དེ་འདྲའི་གང་ལྟར་ཕའི་འཆར་གཞི་བཏིང་གི་ནས་ཡང་དེ་གི་ཐབས་ཤེས་དང་དེ་གི་འཆར་གཞི་དེ་ལ་ད་གང་ལྟར་ཕའི་ཨི་ཟི་རལ་ནང་ལ་ཡོད་རྒྱུ་གང་ལྟར་མི་མང་མང་པོ་ཞིག་དེ་ལ་ད་རྩ་བ་ཉིད་ནས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། ད་དེ་ཡང་ད་དུང་ཆང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་མི་མང་མང་པོ་ཞིག་ད་དཔེ་དེ་དཀའ་ལས་ཁག་གི་ཡོད་རེད་བ། དཀའ་ལས་ག་རེ་ག་རེ་ཟེར་ད་གང་ལྟར་དེ་ཨི་ཟི་རལ་གྱི་ནས་དེ་རེད་ད་དྲག་པོའི་གི་འཆར་གཞི་དང་དྲག་པོའི་གི་ད་དམག་གཞི་བཏིང་བྱས་ད་ཟླ་བ་3་ཙམ་འགྲོ་རེད་བ། རེད་བ། ཨ་ནི་ད་ཟླ་བ་3་ནང་ད་རུང་ཡང་འདི་དཀའ་ངལ་དེ་གས་ཐག་ཆད་ཟེར་གས་མི་འདུག་བ། རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་གང་ལྟར་ད་ཧ་མ་སི་ག་ནས་ཟིན་བྱེད་རྒྱུ་ད་མི་མང་ཚོ་ད་རུང་ཡང་ཚུར་གནས་ཐུབ་ཀྱི་མི་འདུག་བ། རེད་བ། འོ་དེ་འདྲས་ཀྱི་གནད་འགག་ཁྲིམས་ད་མདང་དགོང་དང་ཚོ་ད་དེ་ཨི་ཟི་རལ་གྱི་དེ་རྒྱལ་ས་དང་ད་ཏེལ་ཨ་བིབ་དང་ད་ཨི་ཟི་རལ་གྱི་དེ་གྲོང་ཁྱེར་ཁ་ཤས་ནང་ལ་གང་ལྟར་མི་མང་ཤུགས་ཆེ་བོ་ཡ་ད་ལངས་ཀྱི་ཡ་རེད་བ། ཨ་ནི་ལངས་ཀྱི་ད་དུང་ཁོང་ཚོ་ད་གང་ལྟར་ཕའི་ངོ་རྒོལ་ས་ཤུགས་ཆེ་བོ་བྱས་རེད་བ། ཡང་ན་གང་ལྟར་ཁོང་ཚོ་ཆ་རྐྱེན་ག་རེ་བསྟན་ས་ད་གང་ལྟར་ད་ལྟ་གི་གཞུང་དེ་ད་མར་བབས་དགོས་འདུག་ལབ་རེད་བ། ད་ལྟ་གི་གཞུང་དེ་ད་གང་ལྟར་རྩ་བ་ནས་གང་ལྟར་བྱེད་ཀྱི་མི་འདུག་ལབ། དོ་དོ་བྱས་ནས་གང་ལྟར་ཁོང་ཚོས་བས་ད་གང་ལྟར་འཆར་གཞི་དང་ད་དམག་སྤྱི་ཡང་ན་ཁོང་ཚོས་བས་ཐབས་ཤེས་རེད་བ། འོ་དེ་གང་ལྟར་ད་མཐའ་མ་གས་རྒྱལ་ཁ་ཞིག་གས་ཐོབ་ཡ་མི་འདུག་ཟེར་བ། ད་དེ་ལས་བས་དེ་ཞེད་སྣང་ཚ་ད་མཐའ་མ་གང་ལྟར་ད་ཧ་མ་སི་ནས་ཟིན་བྱེད་དུ་གང་ལྟར་ཨི་ཟི་རལ་གྱི་མི་མང་ཚོ་ཡང་ད་གང་ལྟར་བས་དེ་ཚུར་སེམས་པོ་ཡོང་ཐུབ་ཡ་དེ་གང་ལྟར་ཁག་པོ་རེད་ཤག་ཟེར་བ། འོ་དེ་འདྲས་ཀྱི་གནད་འགག་ཤེས་ད་གང་ལྟར་ད་ལྟ་གི་གཞུང་དེ་གང་ལྟར་བབས་དགོས་འདུག་ལབ་ནས་དེ་གང་ལྟར་བས་སྐད་འབོད་དང་ད་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་རྒྱག་ག་ར་བོ་ཅིག་ཆགས་འདུག་ཨོ། ད་ཡིན་ན་དེ་རྒྱག་པ་ནང་ད་གང་ལྟར་ད་ལྟ་གི་གཞུང་དེ་ཡང་ལམ་སང་བབས་པ་དེ་ཁག་པོ་ཆགས་རེད་བ། ད་ཡང་དེ་བས་དེ་མི་མང་གིས་ད་བས་དེ་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡང་མི་མང་ཞེ་བོ་ཅིག་ར་ན་དེ་ལས་ཞིག་པའི་ད་བསམ་བློ་ཅིག་ཕལ་ཆེར་བཏང་གི་ཉེ་ར་བོ་ཅིག་ཡོད་ཟེར་བ། ད་ཡིན་ན་དེ་བཏང་གི་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་ར་བོ་ཅིག་ཆགས་ད་ཆགས་རེད་ཨོ། ད་དེ་ཡང་སྤྱི་བཏང་ད་ལྟ་གི་དུས་ཚོད་ལ་ད་དུང་ད་ཨི་ཟི་རལ་གྱི་མི་མང་མང་པོ་ཞེ་བོ་ཅིག་ཡིན་ནའང་རེད། ད་དུང་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་བོ་ཅིག་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ད་ལན་དེ་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་རྙོག་དྲ་དེ་བཟུང་བ་ནས་རྙོག་དྲ་དེ་གང་ལྟར་ཤོར་ནས་རྙོག་དྲ་དེ་གང་ལྟར་འགོ་བཙུགས་པ་ནས་བཟུང་རྗེས་ད་ལྟ་ཨི་ཟི་རལ་ངོས་ནས་ད་ཕར་གྷ་ཟ་ལ་དམག་རྒྱག་ཡང་མ་གང་ལྟར་གྷ་ཟ་ལ་དེ་རིང་ད་བཙན་འཛུལ་ཤུགས་ཆེ་བོ་ཞིག་གང་ལྟར་བྱས་རེད་བ། འོ་ད་སྤྱི་བཏང་དེ་བྱེད་སྐབས་ཟེར་ན་ཡང་དེ་བྱེད་ཀྱི་གང་ལྟར་ད་དམིགས་ཡུལ་ཟེར་ན་དེ་བྱེད་ཀྱི་གང་ལྟར་རྒྱུ་མཚན་ད་ཁོ་ཚོས་ད་ཨི་ཟི་རལ་གྱི་གཞུང་དེ་ག་རེ་བྱས་སོང་ད་དེ་ག་རེ་ཟེར་ཧ་མ་སི་ནས་དེ་རིང་ཟིན་བྱ་རྒྱུ་ད་ང་ཚོ་ག་རེ་ཟེར་ཨི་ཟི་རལ་གྱི་མི་མང་ཚོ་ཚུར་སླེབས་ཀྱི་བཟོ་ར་ཡང་མིན་ན་ང་ཚོ་ད་མ་འོངས་པ་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་མ་སྤྲོད་ཆེད་དུ་གང་ལྟར་དེ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་ད་ཡིན་ན་ད་ལྟ་དེ་ཚོ་ལ་ཨི་ཟི་རལ་གྱི་མི་མང་མང་པོ་ཞིག་ཡང་མིན་གང་ལྟར་ད་གནས་ཚུལ་ཞིག་མང་པོ་ཞིག་བསམ་ཚུལ་ག་རེ་སོང་ད་དེ་བྱེད་ཀྱི་དམིགས་ཡུལ་དང་དེ་བྱེད་ཀྱི་གང་ལྟར་ད་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་ཡིན་ནའང་རེད། ཡང་མིན་ད་ད་ལྟ་གི་ཨི་ཟི་རལ་གཞུང་པའི་འཛིན་སྐྱོང་བྱེད་མཁན་གང་ལྟར་ནེ་ཐན་ཡ་ཧུ་ཁོ་རང་གཅིག་པུའི་ཆེད་དུ་རེད་ཤག་ད་དུང་བྱས་ན་ཁོ་རང་གི་རྐུབ་བཀྱག་དེ་མུ་མཐུད་གནས་ཐུབ་པའི་ཆེད་དུ་ཡང་མིན་ན་ཁོ་རང་གི་གང་ལྟར་ད་ང་ཚོ་བས་ད་གོ་ས་ཞིག་རེད་བ། འོ་དེ་གང་ལྟར་ད་མུ་མཐུད་གང་ལྟར་ད་བསྡད་ཐུབ་པའི་ཆེད་དུ་གང་ལྟར་ཁོ་ཡིས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་དེ་གང་ལྟར་ད་བས་བསམ་ཚུལ་ཞིག་གང་ལྟར་ཅིག་སླེབས་དེ་རེད་བ། འོ་དེ་འདྲ་གི་བསམ་ཚུལ་ཁྲིད་དེ་གང་ལྟར་ད་དེ་ཅིག་བས་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཅིག་ནས་ད་གང་ལྟར་ནེ་ཐན་ཡ་ཧུ་ཞེ་པོ་གང་ལྟར་ད་ ཀ་རེ་རེ་ག་ད་ཆགས་འདུག་ར། ད་ཡིན་ན་དེ་ཀ་ར་ནང་ད་གི་དེ་ལ་གཞིགས་པའི་ཁོ་ཡི་ད་ཕེ་དེ་ཡང་གོམ་པ་ཞིག་རྒྱག་གི་འདུག་མེད་ད་དེ་ག་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་ཤ་ད་ཤི་རོ། ཨོ། ཨ་ནི་ད་དེ་མཉམ་དུ་ག་ད་ད་ལྟ་དེ་ཚོ་ལ་ང་ཚོ་ག་རེ་ཟ་དེ་ཧ་ད་དེ་ཧ་ད་ཨི་ཟི་རལ་གྱི་གཞུང་དང་ང་ཚོ་ཨི་ཟི་རལ་གྱི་དེ་རེད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་རེད་ད་ཐབས་ཇུས་དང་ད་དམག་སྤྱི་དང་ད་རྒྱལ་ཁ་ཞིག་ཐོབ་གི་མེད་དེ་རེད་ད་བསམ་ཚུལ་ཡོང་ཉེན་དེ་ད་ང་ཚོ་ཨི་ཟི་རལ་གྱི་མི་མང་དང་ད་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཚོ་ཙམ་མ་ཡིན་པ་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་གསང་བའི་ལས་ཁུངས་ནས་དེ་རེད་ག་ད་ད་ཕེ་བརྙན་ཐུང་གི་ཟུར་བ་ཡང་མ་དེ་རེད་ག་ད་ཕེ་ཁོང་ཚོ་ད་བསམ་ཚུལ་ཞིག་ག་ད་ཡོང་གི་འདུག་ཨོ། ད་འདི་ག་འདྲ་ཡོང་གི་རེད། ད་འདི་ད་ལེ་ད་ག་ད་དེ། ད་ད་ལེ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ཕ་གྷ་ཟ་ནང་ལ་དམག་རྒྱག་ཡ་མ་ག་ད་གྷ་ཟ་ནས་ག་ད་བཙན་འཛུལ་བྱས་པ་ནས་བཟུང་བྱས་ཟིན་ན་ད་ཨི་ཟི་རལ་གྱི་ངོས་དམག་མི་གི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་དེ་རེད་ད་ང་ཚོ་དམག་མི་ཕལ་ཆེར་7000་ཙམ་ག་ད་བསད་ཡིན་དེ་རེད་ད་ཕེ་གནས་ཚུལ་ཁ་སང་ཐོག་ཅིག་ཐོན་སོང་རོ། ད་དེ་ཡང་དེ་ད་ག་རེ་ཟ་དེ་ཧ་མ་སི་ནས་ཚུར་ད་ཨི་ཟི་རལ་ག་ད་བཙན་འཛུལ་དེ་མ་བྱས་སྔོན་ལ་ད་ཧ་མ་སི་ལ་ཕལ་ཆེར་ད་དམག་མི་བསྡོམས་ཕལ་ཆེར་300000་ཙམ་ད་ཡོད་དེ་རེད་ད། གནས་ཚུལ་ཐོན་གྱི་རེད་བ། འོ་ད་དེ་བར་ནང་དེ་ག་ད་དེ་ཨི་ཟི་རལ་གྱི་ག་ད་བཙན་འཛུལ་དེ་བྱས་པ་ནས་བཟུང་བྱས་ཧ་མ་སི་དམག་མི་7000་བསད་སྐབས་སུ་ད་བསད་ལབ་ཡོད་སྐབས་སུ་ད་ག་ལ་གང་འཚམ་ད་བསད་ཡོད་དེ་རེད་ད་ཕེ་ལྟ་སྟངས་རོ་ཡར་དེ་ནང་ད་མདང་དགོང་ཐོག་ང་ཚོ་ཕེ་ཨ་རི་གི་དེ་རེད་ད་གསང་བའི་ལས་ཁུངས་ནས་དེ་རེད་ད་སྙན་ཐོ་གལ་ཆེ་བོ་ཞིག་ག་རེ་བསྟན་འདུག་ད་དེ་གང་ད་ད་ལེ་དེ་ད་ང་ཚོ་ཨི་ཟི་རལ་ངོས་ནས་ཕ་ད་གྷ་ཟ་ལ་ག་ད་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ནས་ག་ད་ད་ལྟ་བར་དུ་ཧ་མ་སི་ད་ཕལ་ཆེར་དམག་མི་བརྒྱ་ཆ་སྐོར་བརྒྱ་ཆ་20-30་ཙམ་བསད་ཐུབ་མི་འདུག་ལབ་རེད། རེད་བ། འོ་ད་དེ་གི་ཤུགས་ལ་ད་ད་རུང་ཡང་ད་ང་ཚོ་འདི་ཧ་མ་སི་དེར་ད་ང་ཚོ་དམག་མི་ཚོགས་པ་དེ་ཡིན་ན་ཡང་མིན་ན་ག་ད་ཁོང་ཚོ་དམག་མི་གི་ཚོགས་མི་ག་གྲངས་ཚད་རེད་བ། འདི་ནས་ག་ད་བརྒྱ་ཆ་75་ད་རུང་ཡང་ཕའི་གྷ་ཟ་ནས་ག་ད་ཅིག་ལྷག་དེ་རེད་བ། འོ་དེ་འདྲའི་གནས་སྟངས་ཁྲིམས་ད་ག་ད་ག་ས་དེ་ད་ཨི་ཟི་རལ་གི་ནས་ག་ད་ད་ཕའི་ཧ་མ་སི་ཏག་ཏག་བཟོ་ཡ་ཡི་དེར་ཐབས་ཇུས་དང་དམག་གཞི་དེ་ད་ཏག་ཏག་མེད་པའི་བཟོ་ར་ཡང་མ་ག་ད་དེ་གི་དམག་གཞི་དང་དེ་ཐབས་ཇུས་དང་ད་རྒྱལ་ཁ་ཐོབ་པའི་ག་ད་རེ་བ་མེད་པའི་དེ་ད་ཕའི་ད་དེ་ས་གནས་སྟངས་ཤིག་ག་ད་ཡོང་བ་འདྲ་བོ་ཅིག་བྱེད་དུ་ར་དེ་རྡོག་རྡོག་ཤ་ག་ད་ད། ཟླ་བ་གསུམ་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་མཚོན་ཆ་ག་ཚད་བེད་སྤྱོད་བྱས། བམ་ག་ཚད་བེད་སྤྱོད་བྱས། རེད་བ། འདི་ཤུགས་ལ་དོ་ཚིག་ནང་དུ་ཁ་ཚ་དེ། གྷ་ཟ་ཁོ་རང་གི་དེ་ར་ང་ཚོ་ད་ཕེ་ཐོག་བརྩེགས་ཁང་ཆེན་ལབ་ཡང་མ་ག་ད་གྷ་ཟ་དེ་ན་ཡིན་དུས་ད་ཡེ་ཤུ་དེ་པེ་ལི་སི་ཐན་གྱི་མི་མང་ཁང་པ་ནང་ནས་ཕལ་ཆེར་ཁང་པ་ཕལ་ཆེར་70་ཙམ་ཕལ་ཆེར་གཏོར་ཚར་འདུག་ད་ཨི་ཟི་རལ་གྱི་ག་ད་ད་དེ་དམག་དང་ག་ད་དེ་བཙན་འཛུལ་བྱས་རེད་བ། ད་དེ་གཏོར་ར་ད་ད་དེ་ཧ་མ་སི་གི་ནས་བརྒྱ་ཆ་ཧ་མ་སི་གི་ད་དམག་མི་ཚོགས་པ་དེ་ཁོ་ཚོ་གི་ཕེ་ད་ཁ་ལོ་ད་ང་ཚོ་གནས་ད་ད་ན་ད་རུང་ཡང་བརྒྱ་ཆ་70་ཙམ་ལྷག་ཅིག་ལ་ཡོད་སྐབས་སུ་དེ་ཕེ་དེ། ད་ཁྱེད་ཚོ་ཆ་ར་དོ་ཆ་ན་ད་ཞེ་དྲག་ག་ན་རྒྱལ་ཁ་ཐོབ་ཡོད་མ་རེད་བ། འོ་དེ་འདྲའི་གི་གནད་འགག་ཁྲིམས་ད་ག་ན་ད་འདི་ཆ་ལ་ད་པའི་བསམ་ཚུལ་གལ་ཆེ་དེ་ག་ལེ་ས་ག་ན་ད་དེ་ཨི་ཟི་རལ་གི་ནས་ག་ད་ཕ་ད་གྷ་ཟ་ནང་བཙན་འཛུལ་ཞིག་དང་ཡང་མ་ག་ད་ཕེ་ན་ད་གཏོར་སྐྱོན་ན་རེད་བ། འོ་ད་དེ་ག་ན་ད་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་ཡོད་དེ་ར་ད་པའི་ད་བསམ་ཚུལ་རོ་ཅིག་ག་ད་ཡོང་གི་འདུག་བ། ད་དེ་ཡོང་བ་ནང་ད་གི་དེ་རོ་ཅིག་བཏང་གི་མི་ད་དེ་ནང་དུ་ད་རྗེས་ལ་ད་ཡ་རོ་ཅིག་ཆགས་ད་ཞུ་འོ། དེ་བཞིན་ད་དེ་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ང་ཚོ་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དེ་ལ་བརྟེན་བྱས་ཡང་ད་ལྟའི་ཆར་ཕེ་ད་ང་ཚོ་ད་ཁ་ཆེ་གི་ས་ཁུལ་དེ་ནང་ལ་ཡང་ག་ད་ད་དེ་དམག་དེ་ཤུགས་ཆེ་རུ་འགྲོ་ཡ་གི་ཉེན་ཁ་ཡོད་པའི་བཟོ་འདྲ་ཡང་མ་ག་ད་དེ་གི་རྙོག་དྲ་དེ་ཚང་ད་རྒྱ་ཆེ་རུ་འགྲོ་ཡ་དེ་ད་ཕེ་ད་གནས་ཚུལ་མང་པོ་ཞེ་བོ་ཞིག་ད་ཅིག་ཐེངས་འདུག་བ། ད་ཅིག་ད་དེ་འདྲ་བོ་ཞིག་འགྲོ་གི་ཡོད་དེར་གནས་ཚུལ་དེ་འདྲ་ཁ་སང་ད་མང་པོ་ཐོན་དཔེར་ན་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ཚོ་ད་དེ་ད་ལེ་པེ་ནན་ལ་ཡོད་དུས་ཧེ་སི་བོ་ལ་གཉིས་ལ་པ་དེ་ད་རྙོག་དྲ་ཅིག་ཡོང་གི་ཡོད་པའི་བཟོ་འདྲ། ཨ་ནི་དེ་ལས་ཡང་གལ་ཆེ་དེ་ང་ཚོ་ཕེ་ད་ཡེ་མེན་གྱི་ནང་ལ་ཡོད་དུས་ད་ཧུ་ཐི་གི་ནི་དེར་ད་ཕ་རྒྱལ་སྤྱི་གི་མཚོ་ལམ་ལ་དཀའ་ངལ་ཞེ་བོ་ཞིག་སྤྲད། ཨ་ནི་དེ་དཀའ་ངལ་དེ་འཕྲད་ནས་ད་ང་ཚོ་ད་ཧུ་ཐི་དང་ད་ཨ་རི་དབྱིན་ཇི་ཁོ་ཚོ་བར་ལ་ཞེ་བོ་ཞིག་ཐུག་ཡོད་དེར་ད་ཕེ་རྙོག་དྲ་དང་ད་ཤུགས་ཆེ་རུ་འགྲོ་གི་ཡོད་དེར་ད་གནས་ཚུལ་མང་པོ་ཞེ་བོ་ཞིག་ཐོན་སོང་ང་། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་ངོས་ནས་དེར་ད་ང་ཚོ་ཧ་མ་སི་དེར་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་དེར་བསད། ཨ་ནི་དེ་ང་ཚོ་ཨི་རན་གྱི་དེར་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་བསད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ཧེ་སི་བོ་ལ་གི་ངོས་ནས་དེར་ད་ཧེ་སི་བོ་ལ་གི་དེར་མཐོ་རིམ་དཔོན་རིགས་དེར་བསད་དེར་ད་གནས་ཚུལ་མང་པོ་ཞེ་བོ་ཞིག་ཁ་སང་ཐོག་ཅིག་ཐོན་རེད་བ། འོ་དེ་ཐོན་པ་ལ་བརྟེན་བྱས་ད་ཁོང་ཚོའི་དམག་དེ་རྒྱ་ཆེ་རུ་འགྲོ་ཡ་གི་ཉེན་ཁ་ཡོད་ཟེར་བ། ཡང་མར་དམག་དེ་ཞེད་སྣང་ཚ་རུ་འགྲོ་ཡ་གི་དེ་རིགས་ད་ཉེན་ཁ་ཡོད་དེ་ཁ་ས་ད་གནས་ཚུལ་མང་པོ་ཞིག་ཐོན་རེད། དེ་ན་དེའི་སྐབས་སུ་ད་ང་ཚོ་ད་ཕ་ཆོས་ད་ལ་ད་ང་ཚོ་ཨི་རན་དང་ད་ཧུ་ཐི་ཧེ་སི་བོ་ལ་ཁོ་ཚོ་ཚང་མ་གི་ཏིས་ད་ག་ད་ཕྱིར་འགྱངས་བྱེད་ཁོ་ཚོ་ཏིས་ཕྱིར་འཐེན་བྱེད་ཀྱི་ཡོད་ཟེར་བ། ཡང་མ་ག་ད་ཁོ་ཚོ་གི་ན་ད་དེ་ཞེ་བོ་ཞེད་སྣང་ཚ་དེར་གས་བཏང་མི་འདུག་བྱས་ན་ཁོ་ཚོ་མེད་ན་ད་ཁས་ལེན་ཞིག་ད་ཚུར་ཨི་ཟི་རལ་ལོག་གི་ཡོད་རེད། དེ་ན་དེ་པའི་ཁས་ལེན་དེ་ཞེ་བོ་ཞེད་སྣང་ཚ་དེར་གས་ཅིག་ལོག་ཡོད་མ་རེད་བ། འོ་དེ་རིང་གནད་འགག་ཆེ་ནས་ག་ད་ད་དེ་པའི་དེ། ད་ལྟ་བར་དུ་ཞེ་བོ་དེ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་གལ་ཅིག་ཆགས་ཡོད་མ་རེད་འོ། ད་ཡིན་ན་གང་ལྟར་མདང་དགོང་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་འདུག་ད་ང་ཚོ་འདི་ག་རེ་ཟ། ད་ལྟ་ཕལ་ཆེར་ད་ལྟ་མདང་དགོང་དུ་ད་ང་ཚོ་ད་ལྟ་ཁ་སང་ད་ང་ཚོ་དེ་སྤྱི་ཟླ་དང་པོ་ད་ང་ཚོ་ད་ཚེས་20་གི་ཉིན་དེ་ལ་ད་ལྟ་ཨི་ཟི་རལ་གྱི་ནས་དེ་རེད་ད་ང་ཚོ་སི་རི་ཡའི་དེ་ད་རྒྱལ་ས་ད་དཱ་མ་སི་ཀ་ལ་ཉེ་དེ་རེད་རྒྱལ་ས་ཅིག་བ། འོ་དེ་རྒྱལ་ས་ནང་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞིག་རེད་བ། འོ་ད་དེ་གི་གཏོར་སྐྱོན་ནང་ལ་ད་ང་ཚོ་དེ་ཨི་རན་གྱི་དེ་རེད་ད་ང་ཚོ་ད་ལྟ་དམག་མི་ཚོགས་པ་ཞེད་སྣང་ཚ་ད་ང་ཚོ་ག་རེ་ཟ་དེ་ཨི་རན་ནང་ལ་དེ་རེད་གསར་བརྗེ་གི་དམག་མི་ལ་ཉེ་ཅིག་བ་ད་ང་ཚོ་ཨི་རན་ད་ལྟ་Revolutionary Guard ལ་ཉེ་ཅིག་ཡོད་བ། འོ་ད་དེ་གི་དམག་མི་ཚོགས་པ་དེ་རེད་གང་ལྟར་དམག་དཔོན་གྱི་ཟུར་གང་ལྟར་གལ་ཆེ་བོ་ད་གཉིས་ཟེར་ད་དེ་གཉིས་ཅིག་ད་དེ་རེད་ད་དམག་མི་གལ་ཆེ་བོ་གང་ལྟར་གཉིས་བསྡོམས་པའི་གང་ལྟར་ད་ཨི་རན་གྱི་དེ་རེད་གང་ལྟར་དམག་མི་གལ་ཆེ་བོ་བཞི་ཅིག་ད་ཕེ་སི་རི་ཡ་ནང་ད་བསད་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ འཐེན་གྱི་འདུག་རེད་བ། ཨ་ནི་དེ་འཐེན་པ་ཙམ་མ་ཟད་ད་དེ་གི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ནས་ད་ཨི་རན་གྱི་ནས་གང་ལྟར་ཕར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཤུགས་ཆེ་བོ་ལོག་ཡ་མི་དེར་གང་ལྟར་ཕར་གནས་ཚུལ་དེ་ར་དེ་འཐེན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ག་རེ་ཟེར་དེ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ཡང་ད་དེ་སེ་ཡང་ད་ཤུགས་ཆེ་རུ་འགྲོ་གི་ཡོད་ཟེར་ཡ་མ་ག་ད་ཁོ་གཉིས་ལ་དེ་སེ་གང་ལྟར་ད་ག་ལ་ད་རྙོག་དྲ་གང་ལྟར་ད་ཛ་དྲག་རུ་འགྲོ་གི་ཡོད་དེ་ར་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་སླེབས་འདུག་རེད་བ། ད་དེ་ཡང་སྤྱི་བཏང་ང་ཚོ་དེ་ད་ལྟ་ཁ་སང་ང་ཚོ་ཚེས་20་གི་ཉིན་དེ་ལ་ད་དེ་རེད་སི་རི་ཡའི་རྒྱལ་ས་ནང་དེར་གཏོར་སྐྱོན་བཏང་མཁན་ད་ང་ཚོ་ཨི་ཟི་རལ་ཡིན་པའི་དེ་ད་ཁས་ལེན་འདྲ་བོ་ད་གལ་ཆེ་ཡ་མ་རེད། དེ་ཡིན་ན་གང་ལྟར་ག་རེ་ཟེར་དེ་ཨི་རན་གྱི་ནས་གང་ལྟར་ད་དེ་ཨི་ཟི་རལ་ཡིན་པ་གང་ལྟར་ཁོ་ཚོ་དཔེ་དེ་གང་ལྟར་དེ་གང་ལྟར་དེ་འདྲ་བོ་ཞིག་གང་ལྟར་རྩིས་དེ་རེད་བ། དེ་རྩིས་བ་ཟེར་ན་དེ་ལ་གཞིགས་པའི་གང་ལྟར་ད་ཁས་ལེན་ཡང་གང་ལྟར་ཅིག་ལོག་ཡིན་རེད་བ། ད་དེ་ཡང་ད་དེ་ཨི་རན་གྱི་ནས་དེ་ཡང་ད་ཨི་ཟི་རལ་ཡིན་པ་ག་རེ་བྱས་ནས་ད་ཁོ་ཚོ་ངོས་འཛིན་བྱེད་ཀྱི་ཟེར་དེ་ད་ཚོ་དེ་ད་ཁ་སང་དེ་བ་རང་ཚོ་དེ་ག་རེ་ཟེར་དེ། ད་ཨི་རག་གི་བྱང་ཕྱོགས་ལ་ད་དེ་ག་རེ་ཟེར་ཨི་ཟི་རལ་གྱི་དེ་རེད་ད་གསང་བའི་ལས་ཁུངས་ཅིག་ལ་ད་ཨི་ཟི་རལ་གྱི་ག་ཚ་དེ་ཨི་རན་གྱི་ག་ཚ་གཏོར་ཡོད་དེ་རེད་ག་ཚ་གནས་ཚུལ་ཅིག་ཐོན་སོང་བ། འོ་དེ་གི་གཏོར་ཡ་དེ་ག་ཚ་ད་དེ་ཨི་ཟི་རལ་གྱི་གནས་ཚུལ་ཚུར་ད་ཨི་རན་ལ་ག་ཚ་ད་ཁས་ལེན་ལོག་པ་རོ་ཅིག་ག་ཚ་ད་ཨི་རན་གྱི་ག་ཚ་ཅིག་བརྩི་གི་རེད་བ། འོ་དེ་རེད་ད་ཕྱིར་ད་ག་ཚ་ད་དེ་ཚ་ཨི་རན་གྱི་ནང་ད་ཕ་ཨི་ཟི་རལ་ལ་ག་ཚ་ད་ཁས་ལེན་ཞོ་ཞིག་ད་ཅིག་ལོག་ནས་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ག་ཚ་དེ་ད་ཨི་རན་གྱི་དེ་རེད་ད་གཞུང་གི་དེ་རེད་ད་ང་ཚོ། ད་གསར་ཁང་དང་དེ་སྐད་ཆ་བཤད་ག་ཚ་ག་ད་དེ་ཨི་རན་དེ་ད་ང་ཚོ་སྲིད་འཛིན་དེ་ད་ཨིམ་རན་རེ་སི་ངོས་ནས་ད་དཔེ་ཉེན་བརྡ་ཤུགས་ཆེ་བོ་བཏང་ཤག་ཉེན་བརྡ་ག་རེ་བཏང་སོང་ག་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་དེར་ལྐོག་གསོད་བཏང་ཡ་དེ་དཔེ་ད་ཟེ་ཁུ་སིམ་སིམ་རྩ་བ་ནས་བཞག་གི་མ་རེད་རེད་བ། ཡང་ན་ག་ད་དེ་ལ་ཕ་ཁས་ལེན་ཅིག་མ་ལོག་དེ་ག་ད་ད་ཟེ་ལས་སླ་བོ་ག་ད་རྩ་བ་ནས་བཞག་གི་མེད་ཟེར་ག་ད་དཔེ་ད་དེ་རིགས་ཀྱི་སྡིགས་ར་ཞིག་བཏང་ཤག་རེད་བ། འོ་དེ་ར་སོང་ད་ཡང་སང་ཉིན་ནང་རྒྱ་ད་ཨི་རན་གྱི་ནས་ད་ཨི་ཟི་རལ་ལ་ག་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་དེ་རིགས་ག་ད་ཉེན་ཁ་འདྲ་བོ་ཅིག་སླེབས་འདུག་རེད་བ། ད་ཡིན་ན་དེ་ག་རེ་རུ་སྤྲད་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་འདི་ག་ཟེར་ན་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེར་ད་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཆ་ད་ནི་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ། ད་འདི་ད་ལྟའི་ཆར་བས་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གཉིས་དེར་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ལྟའི་ཆར་བས་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་ར་ད་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་སོང་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་དེ་ང་ཚོ་ག་རེ་ཟེར་དེ། ད་ལྟ་ཡང་མདང་དགོང་ཐོག་དགོན་ཕལ་ཆེར་ད་ལྟ་མདང་དགོང་དེ་ང་ཚོ་སྤྱི་ཟླ་ད་ལྟ་དེ་དང་པོ་ད་ཚེས་21་གི་ཉིན་དེ་ལ་ཡང་ཡུཀ་རེན་གྱི་ངོས་ནས་དེ་ར་ང་ཚོ་ཕེ་ཡ་ད་ག་རེ་ཟེར་དེ་ར་ཤི་ཡ་དེ་ར་ད་ང་ཚོ་ད་ལྟ་བལ་ཏིག་མཚོ་འགྲམ་ན་ཡོད་དུས་དེ་ར་ར་ཤི་ཡ་ད་ལྟ་སྣུམ་དབོར་ས་ཡི་དེ་ར་ད་ལྟ་ག་ད་ལྟ་ལམ་པ་ལོག་ཡམ་ད་ལྟ་སྣུམ་ཁང་རོ་ག་ད་གལ་ཆེ་ལ་ག་ད་ལྟ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་དེ་ར་ད་ལྟ་གནས་ཚུལ་ཞིག་ག་ད་ཅིག་ཐོན་འདུག་ཨོ། ཨ་ནི་དམིགས་སུ་བཀར་ཡང་ང་ཚོ་ག་ས་དེ་ཡུཀ་རེན་གྱི་ངོས་ནས་དེ་ར་ད་ང་ཚོ་ར་ཤི་ཡའི་སྣུམ་ཁང་གི་བཟོ་འདྲ་ཡང་དེ་ར་ང་ཚོ་ར་ཤི་ཡ་དེ་ར་ད་སྣུམ་དང་འབྲེལ་དུ་རང་ད་གཏོར་སྐྱོན་བཏང་སྟེ་ད་ད་ལྟ་མདང་དགོང་དེ་ཐེངས་མ་དང་པོ་གས་ཆགས་ཀྱི་མེད་རེད་བ། ཨ་ནི་དེ་ལ་ལྟོས་ཏེ་ད་མདང་དགོང་དེ་ད་ཐེངས་མ་གསུམ་པ་ཆགས་ཏེ་ད་དེ་ང་ཚོ་ཁ་སང་དེ་རང་ཚོ་ད་ར་ཤི་ཡ་ལྷོ་ཕྱོགས་ལ་ཡོད་དེ་ར་ད་སྣུམ་ཁང་ཞིག་ལ་གཏོར་སྐྱོན་ཤུགས་ཆེ་དང་དེ་ད་དེ་མེ་ཞོ་འབར་ཡོད་དེ་ར་ད་བས་དེ་ག་ད་གནས་ཚུལ་ཞིག་ག་ད་ཅིག་ཐོན་སོང་ང་། འོ་དེ་དེ་བ་ནང་ལ་ད་མདང་དགོང་དང་དགོང་ནས་ཡང་ཡུཀ་རེན་དེ་ག་ད་གཏོར་སྐྱོན་ཞིག་ག་ད་ཅིག་བཏང་ཕྱིར་བ། འོ་ད་དེ་ག་ད་གཏོར་སྐྱོན་བཏང་ན་ཚོ་ལྟ་ཡོད་སྐབས་སུ་ད་ད་ལྟའི་ཆ་ཚོ་ད་གནས་ཚུལ་ཡིན་ཞིག་པ་ཡང་མང་ཚོ་ད་དེ་རེད་དམག་གི་ལ་དེ་རེད་ད་ཉམས་ཞིབ་བྱེད་མང་པོ་ཞིག་ཡོད་ནས་ད་བསམ་ཚུལ་ག་རེ་ལས་ས་དེ་ག་ད་ད་ལྟ་དེ་ལ་ད་ཡུཀ་རེན་གྱི་ནས་ད་ར་ཤི་ཡ་ཚོ་ཡུཀ་རེན་ལ་ད་དཀའ་ངལ་ཞིག་སྤྲད་རེད་བ། འོ་དེ་རུ་གཅིག་པ་རྐྱང་ཕར་དཀའ་ངལ་སྤྲད་ལ་ད་དེ་ག་ས་ང་ཚོ་དེ་ར་ཤི་ཡ་ནས་ཚུར་ད་ཡུཀ་རེན་གྱི་ད་ང་ཚོ་ཆུ་མཛོད་དང་གློག་ཁང་ཚོ་ད་གཏོར་སྐྱོན་བཏང་ཡ། ཨ་ནི་དེ་ལས་ཡང་གལ་ཆེ་དེ་ང་ཚོ་ཡུཀ་རེན་གྱི་དེ་རེད་ད་འབྲུ་རིགས་དབོར་ས་དེ་རེད་གྲུ་ཁ་དང་ཡང་མིན་འབྲུ་རིགས་དབོར་ས་དེ་རེད་དང་ལམ་པ་ཚོ་ད་དཀའ་ངལ་མང་པོ་ཞིག་ད་སྤྲད་ཆེ་དེ་ང་ཚོ་ཡུཀ་རེན་དེ་རེད་དཔལ་འབྱོར་ཐོག་ལ་དོ་ཕོག་ཞེ་པོ་སྤྲད་དེ་རེད་ད་པས་ཁོ་ཚོས་ད་ཐབས་ཤེས་ཤིག་ག་འདྲ་ཞིག་བཏིང་ཡོད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ད་བཏིང་གི་ཡོད་ལ། དོ་རུང་ཤེས་ན་ག་ད་ཡུཀ་རེན་གྱི་ནས་དེ་རེད་ར་ཤི་ཡའི་སྣུམ་ཁང་དང་ཨ་ནི་སྣུམ་དབོར་ས་གི་ལམ་པ་ཡང་མ་དེ་རེད་སྣུམ་གི་ད་དབོར་ས་དེ་རེད་ག་ད་པས་དེ་ས་ཆ་གལ་ཆེ་རེད་བ། འོ་དེ་ཚོ་གཏོར་སྐྱོན་བཏང་ཞིང་ད་ར་ཤི་ཡའི་སྣུམ་བཙོང་བའི་ཡང་མིན་ད་ར་ཤི་ཡའི་སྣུམ་ཚོ་ད་ང་ཚོ་ཕར་བཙོང་རེད་བ། འོ་དེ་ཚོ་གང་ད་ད་དོ་ཕོག་ཤུགས་ཆེ་སྤྲད་དེ་རེད་གང་ད་དེ་ཆ་ཐབས་ཤེས་བྱས་ན་དེ་ཕྱིར་རེད་བ། འོ་དེ་ཚོ་ལྟ་ཁ་ཚོ་ད་ད་ལྟ་ལ་ད་ཡུཀ་རེན་གྱི་ནང་ད་ཕར་ར་ཤི་ཡ་ལ་ད་ཁས་ལེན་ལོག་བས་ཡང་མ་གང་ད་ཕར་དགྲ་ཤ་ལ་བས་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རོ་ཅིག་གང་ད་ཅིག་ཆགས་ད་ཤར། འོ་ཨ་ནི་ད་ཅིག་ང་ཚོ་ཁ་ཚ་དེ་ད་ལྟ་དེ་ལ་ཡུཀ་རེན་གྱི་ནང་དེ་རེད་ཀྱི་ད་ཐབས་ཇུས་གསར་བ་གི་བཟོ་འདྲ་ཡང་མིན་ན་ཁོ་ཚོ་ནང་དེ་རེད་གང་ད་བས་ཅིག་ད་གོམ་པ་ཞིག་ཏིག་ཞེད་སྣང་སོགས་རྒྱ་ཡང་དེ་ལ་ཞིག་པའི་ད་ར་ཤི་ཡ་ནང་ཚོ་ཡུཀ་རེན་ལ་དེ་རེད་ད་ཁས་ལེན་གྱི་བཟོ་འདྲ་ཡང་མིན་དེ་རེད་ཅིག་ད་ཡང་ཁོ་ཚོ་ཅིག་ཞེད་སྣང་ཚ་བོ་རེད་ཕར་ཅིག་བྱེད་བཟོ་འདྲ་ད་དེ་ག་ཅིག་མིན་ན་ད་དེ་སང་ཉིན་ནང་ཡིན་སུ་ད་ཡ་འདྲ་བོ་ཅིག་ཆགས་ད་ཕྱིར། འོ། དེ་བཞིན་ད་དེ་ཡང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་ད་མདང་དགོང་ལ་ཚོ་ད་སྤྱི་ཟླ་དང་པོ་ཚེས་21་གི་ཉིན་དེ་ལ་ཕེབས་ད་ང་ཚོ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ང་ཚོ་ཌོ་ནེ་སི་ལ་ཉེ་ཞིག་བ་ད་ང་ཚོ་དེ་ཌོན་བྷ་སི་ལ་ཡོད་དེ་ད་ས་ཁུལ་དེ་ད་ཌོ་ནེ་སི་ལུ་ཧན་ཟེར་བ། ཨ་ནི་དེ་ན་ད་ང་ཚོ་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ར་ཤི་ཡ་ནི་དེ་ས་ཆ་དེ་ཡུཀ་རེན་ས་ཁུལ་ཌོ་ནེ་སི་དེ་ད་ང་ཚོ་ཕ་ཆེ་དེ་ད་ང་ཚོ་ཁ་ལོ་ད་གྲོང་ཁྱེར་གྱི་བཟོ་ལྟ་གང་ལྟར་གལ་ཆེ་ཤོས་དང་ད་དགོང་གཏོར་སྐྱོན་ཤུགས་ཆེ་ཞིག་བཏང་ཞིག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ཕལ་ཆེར་ད་ང་ཚོ་མི་མང་དཀྱུས་མ་ལ་ཡང་ན་ག་ད་མི་མང་ཉོ་མི་ཕལ་ཆེར་27་དེ་ད་ དེབ་ཅིག་ལ་བ་དེ་གྲོངས་ཡོད་དེ་ར་ད་ཕེ་གནས་ཚུལ་དེ་ར་ད་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་ག་ད་གཏོར་སྐྱོན་དེ་བྱུང་ཚར་རྗེས་ལ་ད་ར་ཤི་ཡ་ནས་ལམ་སང་ཚུར་ཡུཀ་རེན་ལ་ད་དེ་ཅིག་བྱས་སོང་ཤག་ན་ཡུཀ་རེན་བས་དེ་ད་དྲག་ཆས་པའི་བྱེད་སྟངས་ཡང་མ་ད་ཡུཀ་རེན་བས་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ག་ད་བྱས་ཤག་ན་དེ་ར་ད་ཕེ་སྐྱོན་བརྗོད་འདྲ་བོ་ཅིག་ག་ད་ཅིག་བྱས་འདུག་ཨོ། ཨ་ནི་དེ་གི་སྐྱོན་བརྗོད་བྱས་ཚར་ད་དེ་ག་ས་ཡུཀ་རེན་ནས་ལམ་སང་དེར་ཁས་ལེན་འདྲ་བོ་ཅིག་ད་དེ་སྐབས་སུ་ད་གས་བྱས་མི་འདུག་ཡིན་ན་ད་རྗེས་ལ་ག་ད་ཏིས་ད་ཁས་ལེན་བྱས་པའི་བཟོ་འདྲ་ཅིག་རེད་ཤག་རེད། དེ་ག་ས་དེ་ཡུཀ་རེན་ད་ལྷོ་དང་དང་དུ་ཡུཀ་རེན་ཤར་ཕྱོགས་ལ་གི་དེ་རེད་ད་དམག་མི་གི་ལས་ཁུངས་ནས་ག་ད་ཕེ་གསལ་བསྒྲགས་ག་རེ་བྱས་ད་དེ་ག་ད་མདང་དགོང་ད་ཕེ་ཡང་ད་ང་ཚོ་དེ་ག་ས་ད་ཌོ་ནེ་ད་ར་ཤི་ཡ་ནས་ས་ཆ་དེ་རེད་ཌོ་ནེ་སི་གི་ས་ཁུལ་ནང་ལ་ག་ད་དཀའ་ངལ་བྱུང་རྒྱུ་ག་རེ་བྱུང་རྒྱུ་དེ་ང་ཚོ་ཡུཀ་རེན་གི་དམག་མི་ལ་ག་ད་ཁག་དང་དེ་རེད་འགན་འཁྱེར་ཡོད་མ་རེད་ཟེར། དེ་ག་རེ་ཟེར་ན་དེ་གང་ལྟར་དེ་ནང་ལ་དཀའ་ངལ་ག་རེ་བྱུང་ཡོད་ད་ཐུག་ས་གཙོ་བོ་དེ་ག་ད་ར་ཤི་ཡ་ཐུག་ཡོད་རེད་ཟེར། ད་ར་ཤི་ཡ་ནང་ད་ཕེ་དེ་ཁྲིམས་མེད་ལུགས་མེད་དུ་ན་ད་དེ་ས་ཁུལ་དུ་ག་ད་ཅིག་ཟ་བ་རེད་ཟེར་བ། འོ་དེ་ཟ་བ་དེ་ཆ་ད་དེ་ག་ད་དཀའ་ངལ་དེ་བྱུང་བ་རེད་ཟེར། དེ་ག་ད་ཕེ་འགྲེལ་བཤད་ཅིག་ག་ད་ཅིག་བརྒྱབ་འདུག་འོ་དེ་ད་ག་ད་མདང་དགོང་ཕལ་ཆེར་དེ་གཏོར་སྐྱོན་ག་ད་ཡུཀ་རེན་ག་ད་གཏོར་བའི་བཟོ་འདྲ་ཅིག་ག་ད་ཅིག་ཆགས་ད་ཤར། འོ། དེ་ཆ་འདི་གི་ཡང་ཏིག་སང་དུ་ད་དམག་ས་དང་འབྲེལ་དང་དུ་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ད་ང་ཚོ་འདི་ད་མདང་དགོང་རང་ཕལ་ཆེར་དང་དུ་སྤྱི་ཟླ་དང་པོ་དང་ཚེས་ད་21་ཚུན་དུ་ཡང་ད་ལྟ་འདི་ར་ཤི་ཡ་ནས་དེ་རང་ཚོ་ཡུཀ་རེན་ད་ལྟ་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་དུ་གྲོང་ཁྱེར་ད་ལྟ་གལ་ཆེ་ད་ཧར་ཀིབ་ཡོད་བ། ད་ལྟ་ཧར་ཀིབ་ཀྱི་ནང་ལ་ཡང་དེ་རང་ཚོ་ད་ས་ཁུལ་གལ་ཆེ་དང་དུ་ཕལ་ཆེར་ད་ས་ཁུལ་དེ་མིང་ལ་འདི་རེད་ཤག་ང་ཚོ་ག་ས་དེ་ད་ཀོ་རོ་ཀན་ན་ལ་ན་དེ་རེད་ས་ཁུལ་རེད་བ། འོ་དེ་རེད་ས་ཆ་ཅིག་ག་ད་ས་ཆ་རེད་ཡང་དེ་རེད་གི་གྲོང་གསེབ་རོ་ཅང་དུ་ད་ར་ཤི་ཡའི་དམག་མི་ནས་ཟ་ཡོད་དེ་རེད་ད་གནས་ཚུལ་ཅིག་ཐེངས་འདིར་བ་འདྲ་དེ་ཕལ་ཆེར་ཟ་བ་དེ་ང་ཚོ་ད་ར་ཤི་ཡ་གསལ་བསྒྲགས་བྱས་པ་ཙམ་མ་ཡིན་པ་ད་ཡུཀ་རེན་ནས་དེ་ཁས་ལེན་བྱེད་ཀྱི་རོ་ཅིག་རེད་ཤག་རེད། ག་ས་དེ་ཡུཀ་རེན་གྱི་དམག་མི་ནས་ད་དེ་གི་ས་ཆ་དེ་ནས་ག་ད་དམག་མི་ཕྱིར་འཐེན་བྱས་ཡོད་བསམ་ཏོག་ཏོག་ཡིན་ནའང་རེད་མེད་ག་ད་དེ་གི་ས་ཆ་དེ་ག་ད་ཞེ་པོ་ག་ད་ཐབས་ཇུས་རང་བཞིན་ཐོག་ནས་གལ་ཆེ་བོ་མ་རེད་ཏོག་ཏོག་དེ་ག་ད་ཕེ་འགྲེལ་བཤད་བྱས་ད་ཡུཀ་རེན་གྱི་དམག་མི་ག་ནས་གྱེས་འདུག་བ། འོ་དེ་ཚོ་ད་ག་ས་ད་དེ་ཕལ་ཆེར་ཕ་ར་ཤི་ཡ་ལ་ད་ཐོབ་སྐྱོར་ཡང་ན་ར་ཤི་ཡའི་དམག་མི་ག་ད་ས་ཆ་རོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་ཚོ་ལྟ་དགོས་ད་ག་ད་ག་རེ་མ་སོང་ད་དེ་ཕྱིར་ཕེ་ང་ཚོ་དམག་ས་ཡིན་ན་ཏིག་སང་ཚོ་ཡུཀ་རེན་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་ཏིག་སང་ད་ག་ཚོ་ག་རེ་ཟ་དེ་ར་ཤི་ཡའི་དམག་མི་ལ་ག་ད་རྒྱལ་ཁ་ཐོབ་ཡོད་ཟེར་ཡང་མ་ག་ཚོ་ཁོ་ཚོ་ལ་ཏིག་སང་ད་ཕེ་ད་ཁེ་བཟང་ཅིག་ཡོད་ཟེར་དེ་འདྲ་ར་བ་ཅིག་ག་ད་ཅིག་ཆགས་ད་རེད། འདི་ག་ས་ད་འདི་ད་ལྟ་དེ་རང་ཚོ་ད་འདི་ཡུཀ་རེན་དམག་མི་ལ་མཚོན་ཆ་ཐུབ་ཏག་ཏག་ཅིག་གལ་སླེབས་ཡོད་མ་རེད་བ། ད་དེ་ལས་གལ་ཆེ་དང་ད་ཡུཀ་རེན་དམག་མི་ལ་ད་དམག་མི་ཉུང་དྲགས་ཡོད་དེ་ག་ད་དཀའ་ངལ་ཞིག་ད་ལྟའི་ཆར་ཕེ་འཕྲད་ཀྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་དེ་བར་དུ་ད་འདི་ཡུཀ་རེན་ལྷོ་ནང་ལ་ཡོད་ད་ཡུཀ་རེན་གྱི་དམག་མི་ནས་ད་བསམ་ཚུལ་ག་རེ་བཤད་ད་དེ་གང་ད་ག་ད་ཡུཀ་རེན་ལྷོ་མ་ག་ད་ཡུཀ་རེན་ཤར་ནང་ལ་ཡོད་ད་ཡུཀ་རེན་དམག་མི་ནས་བསམ་ཚུལ་ག་རེ་བཤད་ད་དེ་ག་ད་དེ་ར་ཤི་ཡའི་དམག་མི་ནས་ག་ད་ཡུཀ་རེན་ཤར་གྱི་ས་ཁུལ་ནང་ད་ཨ་ཏིབ་ཀ་དེ་ཟ་ཡ་གི་ཐབས་ཤེས་ཞེ་པོ་ཞིག་ག་ད་ཅིག་བྱས་ཟེར་བ། འདི་བྱས་པ་ནང་ད་དེ་ནང་ལ་ད་ར་ཤི་ཡའི་དམག་མི་ཉི་མ་ཉི་མ་ལ་ཞེ་པོ་ཞིག་ག་ད་ཅིག་བཏང་ཡོད་ཟེར་བ། ཡིན་ན་དེ་བཏང་ན་ད་ག་ད་ཡུཀ་རེན་དམག་མི་ནས་ད་མི་མེད་གནམ་གྲུ་བེད་སྤྱོད་ནས་དེ་ཚོ་ཚང་མ་བསད་ཀྱི་ཡིན་ནས་ག་ཚོད་བསད་ནས་ག་ད་རྫོགས་པ་མི་ག་ད་ཅིག་སླེབས་ཀྱི་འདུག་ཟེར་བ། འོ་དེ་ནས་ག་ད་མང་ག་ཉུང་ག་ཤོད་དེ་ག་ད་དཀའ་ངལ་ཞིག་འཕྲད་ཀྱི་འདུག་ཟེར་ག་ད་ཡུཀ་རེན་དམག་མི་ག་ད་བཤད་རུ་བ། འོ་དེ་ནང་ད་ག་ད་ད་ལྟའི་ཆར་ཕེ་དམག་ས་ཡི་ནང་ལ་ག་ད་ཡུཀ་རེན་དམག་མི་ལ་དང་པོ་དེ་ལ་དམག་མི་འདང་ངེས་ཤོས་ཤིག་མེད་བ། ཨ་ནི་དེ་ལས་གལ་ཆེ་དེ་ག་ད་ད་ང་ཚོ་ག་རེ་ཟ་དེ་ད་ནུབ་ཕྱོགས་རྒྱལ་ཁབ་ནས་དེ་མཚོན་ཆ་དེ་ག་ད་ད་ཕར་ཏག་ཏག་ཞིག་བཏང་ཐུབ་མ་རེད་བ། བཏང་ཐུབ་མ་རེད་བ། འོ་དེ་རིགས་དཀའ་ངལ་ཞིག་འཕྲད་བྱས་ཕེ་ད་དེ་ཡིས་ད་ཁོ་ཚོ་གྱོང་ཅིག་རག་གི་མེད་ར་ཟེར་འདི་རིགས་ད་གནས་སྟངས་འདྲ་བོ་ཞིག་རེད་ཤག་ཨོ། དེ་ཕྱི་ད་དེ་ནི་ང་ཚོ་ཡང་ཏིས་ད་ཡང་གལ་ཆེ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ད་དེ་ང་ཚོ་ག་ས་དེ་ག་ད་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་ཨ་རི་ཁ་ནས་ད་ཕར་ད་ཡུཀ་རེན་ལ་དེར་ད་ང་ཚོ་ནམ་རྒྱུན་ག་ད་མུ་རྒྱབ་སྐྱོར་བྱས་ཏེ་ང་ཚོ་ད་མཚོན་ཆ་དང་ད་དམག་ག་ནས་རྒྱབ་སྐྱོར་བྱས་ད་ད་དེ་ཚོ་ད་ཅིག་ཆེ་ཐུབ་མ་དེ་ག་ས་ང་ཚོ་དེ་ཨ་རི་གི་དེ་གྲོས་ཚོགས་ཀྱི་ནང་ད་ང་ཚོ་དེ་ཨ་རི་དེར་ད་སྤྱི་མཐུན་ཚོགས་ད་དེ་ད་གྲོས་ཚོགས་གསུམ་ནང་ད་སྤྱི་མཐུན་ཚོགས་པ་ནས་དེ་ག་ད་ཁས་ལེན་ཅིག་བྱེད་ཀྱི་མེད་བ། འོ་དེ་འདྲའི་གནས་སྟངས་ཆེ་ད་ད་དེ་ཚོ་ད་ཨ་རི་དེར་ད་ང་ཚོ་ད་བའི་ཌེན་སྲིད་གཞུང་ནས་ད་ཡུཀ་རེན་ལ་ད་མུ་མཐུད་རྒྱབ་སྐྱོར་བྱེད་ཐུབ་ན་ཆེད་དུ་ག་ད་ཁོ་ཚོ་ཕེ་ད་ཐབས་ཇུས་གལ་ཆེ་བོ་ཞིག་ག་རེ་བཏིང་འདུག་ད་དེ་དེ་རེད་བྱ་ང་ཚོ་དེ། ད་དེ་ན་ནིང་ད་ང་ཚོ་ད་2022་དུ་སྐབས་སུ་ད་ང་ཚོ་ར་ཤི་ཡ་ཚོ་ད་ཡུཀ་རེན་ལ་ཚུར་ད་བཙན་འཛུལ་དུ་བྱེད་ཚར་རེད་ཅེས་ད་ང་ཚོ་ད་ཨ་རི་དང་ང་ཚོ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དེ་རེད་ད་ར་ཤི་ཡ་དེ་རེད་ད་གཞུང་གི་དེ་རེད་ད་རྒྱུ་ནོར་ལ་ཡང་མ་ནི་གཞུང་གང་ད་དངུལ་མང་པོ་ཞེ་པོ་ཅིག་ད་གཞུང་བཞེས་བཏང་རེད་བ། ད་དཔེར་ན་ད་ང་ཚོ་ད་ཚད་རྒྱར་ཕལ་ཆེར་ད་ཌོ་ལར་བི་ལིན་300་དེར་ག་ད་ཕེ་ཅིག་ག་ད་ད་ཅིག་གྲངས་ཚད་ཅིག་རེད་ཤག་བ། འོ་དེ་ཚང་མ་ད་ད་ལྟའི་ཆར་ཨ་རི་དང་དེ་ད་ནུབ་ཕྱོགས་རྒྱལ་ཁབ་ནས་ད་ཕེ་དེ་ཁོ་ཚོ་དེའི་བར་དུ་འགྱུར་བ་བཏང་རྗེས་ཕར་ཡུཀ་རེན་ལ་ག་ད་ད་བཏང་ཡིན་དེ་རེད། ད་ཕེ་ཆ་ཞིག་ད་ད་ཨ་རི་གཞུང་ངོས་ནས་དེ་ངན་ར་བ་ཅིག་ཆེད་དུ་ར་བ། འོ་དེ་ལོ་ལྟ་ཡི་ཁ་སང་ད་ལྟའི་ཆར་དེ་ས་ཡུཀ་རེན་ལ་ག་ད་རེ་བ་ཡོད་ཟེར་ར་བ་ཅིག་གང་ལྟར་ཅིག་ཆེད་དུ་ར་བ། དེ་ཁ་སང་ད་དེ་ད་ཨ་རི་ཁོ་རང་ཡིན་ན་ག་ད་ཕར་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་ན་ག་ད་ར་ཤི་ཡ་ངོས་ནས་གཞུང་འབྲེལ་དང་པེ་ཤ་དེ་ཕར་ཡུཀ་རེན་བཏང་ན་ཨ་ནི་དེ་ཡང་ག་ལ་གང་འཚམ་ད་རྒྱབ་སྐྱོར་ཐོབ་རྒྱུ་རེད་ཤག་ར་བ། ད་ཡིན་ན་དེ་ལམ་སང་བཏང་ཐུབ་ཡང་དེ་ཁག་པོ་རེད། ཁ་ཚ་ད་དེ་ཁ་ཚ་ད་ར་ཤི་ཡ་དེ་ར་ཟིན་རྒྱུ་ད་ཡུཀ་རེན་ཁ་ཚ་དེ་ཨ་རི་གི་ནས་དེ་ར་ཟིན་རྒྱུ་ད་ར་ཤི་ཡ་ད་པེ་ཤ་ཌོ་ལར་བི་ལིན་300་དེ་ལམ་སང་བཏང་ཡང་དེ་ལས་སླ་མི་འདུག་དང་པོ་དེ་ལ་ཡང་དེ་ཁྲིམས་དང་མཐུན་པ་ཅིག་གང་མང་པོ་ཞེ་པོ་ཅིག་ད་ཆེ་བོ་འདུག་བ། འོ་དེ་ར་གནད་འགག་ཅིག་ཡང་དེ་ཉི་མ་ཁ་ཤས་ཤིག་འགོར་བའི་འདྲ་བོ་ཅིག་རེད་ཤག་ར་བ། ད་ཡིན་ན་དེ་བཏང་ཐུབ་ཀྱི་མེད་བཏང་འདུག་ད་སང་ཉིན་གནངས་ཉིན་ད་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་བཞིན་དུ་ཡང་དུས་སང་ཚོ་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདི་ང་ཚོ་འདི་ད་ཕ་ཆེ་དང་ཚོ་ད་སང་ཉིན་གནངས་ཉིན་ཚོ་ད་འདི་ ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཕར་ད་ལྟ་བྱང་ཀོ་རི་ཡ་ལ་ཡང་དེ་རིང་ད་འཚམས་གཟིགས་འགྲོ་ལ་གང་ལྟར་འགྲོ་ཡ་ཡིན་འདི་རེད། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་གི་འདུག་རོ། འོ་ད་ནི་ཡང་དེ་པུ་ཏིན་ཡང་ཅིག་ཕར་འགྲོ་ནས་དེ་ཤུལ་ལ་ཡང་དེ་ད་ར་ཤི་ཡ་ལ་ཡང་དེ་ད་ང་ཚོ་བྱང་ཀོ་རི་ཡ་ངོས་ནས་ཡང་མཚོན་ཆའི་ཐོག་ནས་ཡིན་ན་རེད། ད་ང་ཚོ་དེ་ད་ཡང་ད་ལྟ་དམག་གི་ཐོག་ནས་རྒྱབ་སྐྱོར་ཅིག་གང་ལྟར་རག་ཡ་དེ་གང་ལྟར་བས་རེ་བ་རོ་ཅིག་གང་ལྟར་ཅིག་ཡས་སོ། ད་དེ་ཡང་དེ་ད་ང་ཚོ་པུ་ཏིན་འགྲོ་ས་རེད་ཅིག་ང་ཚོ་ད་ལྟ་ཡ་རོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དེ་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་རོ་ཅིག་ཆགས་བསྡད་འདུག་འོ།